ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་གི་རྫ་ལི་བསམ་གྱི་ཁ་ནང་ལོགས་ཐོན་བསྡད་པ་དེ་ཆི་རེད་ཟེར་བསམ་པ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ནང་ལོགས་ལ་ཡོད་པའི་གི་UAE་ལོ་ཡ་རྒྱལ་ཁབ་འདི་གི་ཧ་ཅང་གི་གནད་འགག་ཆེ་བའི་གི་རྡུལ་ཕྲན་གྱི་ལས་འགུལ་ལྟེ་གནས་དེ་འདྲ་ལ་ད་དྲག་རྒོལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་17་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་UAE་ལོ་ཡ་འདིའི་གི་རྡུལ་ཕྲན་གྱི་ལས་འགུལ་ལྟེ་གནས་ལ་དམིགས་བསལ་གྱི་དྲག་རྒོལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ཅི་ཟེར་གི་རེད་གོ་ཅི། མི་མང་ཚོ་ལ་མཐུན་རྐྱེན་བཟོ་རྒྱུ་གི་ཆེད་དུ་ནུས་ཤུགས་ཀྱི་ལྟེ་གནས་དེ་འདྲ་ཟེར་གི་རེད་པ། རྡུལ་ཕྲན་ནུས་ཤུགས་ཀྱི་ལྟེ་གནས། ད་དེ་ཁོ་རང་ཚོ་གི་མི་མང་ཚོ་ལ་ད་ཅིག་ནུས་ཤུགས་དང་འབྲེལ་བའི་གི་མཐུན་རྐྱེན་བཞག་ས་གི་དམིགས་བསལ་གྱི་ལྟེ་གནས་ཡོད་ན་མེད་ན་ཅིག་ཆགས་པ་མ་ཟད། འཛམ་བུ་གླིང་གི་ཚོང་སྡེ་དང་འབྲེལ་བའི་ཐོག་ནས་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་ཀྱི་དྲག་རྒོལ་ཕོག་རྒྱུ་འདི་འདྲ་ཡིན་ན། ཨ་ནི་ཆེས་ཐོག་མ་གི་དྲག་རྒོལ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཆེས་ཐོག་མ་ཟེར་དུས་ད་གཙོ་བོ་དེ་ཨ་མི་རི་ཀ་དང་ཨི་རན་དང་འདི་ཚོ་དམག་འཁྲུག་གི་རྒྱུ་མཚན་ལ་བརྟེན་ནས་ད་UAE་ལོ་ཡ་རྒྱལ་ཁབ་འདི་ནང་ལོགས་ལ་ཨི་རན་གྱིས་དྲག་རྒོལ་མང་པོ་བྱས་པའི་དེ་འདྲ་གི་གནས་ཚུལ་མི་རེད། རེད་དེ་ད་དེ་ཚོ་གི་ཡིན་ན་ད་ལྟ་གི་དམིགས་བསལ་གྱི་རྡུལ་ཕྲན་གྱི་ནུས་ཤུགས་ལྟེ་གནས་འདི་ནང་དྲག་རྒོལ་བྱས་མེད་པའི་གནས་ཚུལ་འདུག་ཡིན་པ་ཡིན་ནི་ད་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཆེས་ཐོག་མ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ག་ན་འདུག་ཟེར་དུས་ཙམ་པ་གཙོ་བོ་དེ་UAE་ལོ་ཡ་རྒྱལ་ཁབ་འདི་གི་ཨ་བུ་དྷ་བི་ལོ་ཡ་གྲོང་ཁྱེར་འདི་ནང་ལོགས་ལ་ཡོད་པ། ཨ་ནི་རྡུལ་ཕྲན་གྱི་ལས་གཞི་ཟེར་རྒྱུ་ཡོད་མ་རེད། ནུས་ཤུགས་ཀྱི་ལྟེ་གནས་Nuclear Energy Center་ཡང་ན་Nuclear Power Plant་ལོ་ཡ་འདི་ཡི་གི་མིང་ལ་ཡོངས་གྲགས་ཐོག་ནས་Barakah Nuclear Power Plant་ལོ་ནས་དེ་འདྲ་ཅིག་ལབ་འདུག་དེ་འདི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་མཚོན་ཆ་དེ་འཕུར་གྲུ་དེ་འདྲ་གཅིག་གིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནི་ད་ལྟ་འཕུར་གྲུ་དྲག་རྒོལ་བྱེད་ཕྱོགས་དེ་མཐའ་གཅིག་ཏུ་ཨ་ནི་སུ་ཡིན་མིན་དེ་ཤེས་རྟོགས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་རེད་འདུག་ཡིན་པ་ཡིན་ནི་ཚོད་དཔག་བྱེད་རྒྱུ་མང་པོ་གི་ཡིན་ན། ད་ལྟ་གཅིག་ནས་ཨ་མི་རི་ཀ་དང་ཨི་རན་དེ་ཚོ་བར་གྱི་གནས་སྟངས་དེ་ཧ་ཅང་གི་ཛ་དྲག་འོག་ལ་ཡོད་བསྡད་པ་གཅིག་གཉིས་པ་དེ་འདྲ་ཡིན་ན་ཨི་རན་གྱིས་ཡང་ནས་བསྐྱར་དུ་UAE་ལ་སྐྱོན་བརྗོད་ཆེན་པོ་བྱས་བསྡད་པ་དེ་ཆི་རེད་ཟེར་ཙམ་པ། UAE་དེ་ཡིན་ན་ད་རེས་ཀྱི་ཨི་ཟི་རལ་དང་ཨ་མི་རི་ཀ་ཨི་རན་གསུམ་གྱི་དམག་འཁྲུག་ཁྲོད་ནས་ཐད་ཀར་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ལ་རྒྱབ་སྐྱོར་བྱེད་དུ་འཛུལ་ཞུགས་བྱས་པའི་གི་རྒྱལ་ཁབ་ཅིག་རེད་ཟེར་བ་མ་ཟད། ཁོང་ཚོ་གིས་ཡིན་ན་ད་རེས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གཉིས་ལ་ད་རྒྱབ་སྐྱོར་དམིགས་བསལ་གྱི་བྱེད་མཁན་གྱི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ནས་རྒྱལ་ཁབ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཨི་རན་གྱིས་སྐྱོན་བརྗོད་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་ལ་རེད། དེ་ཙམ་མ་ཟད་པའི་གི་ཁོ་རང་ཚོ་གི་དམག་འཁྲུག་ཁྲོད་ནས་ཡིན་ན་UAE་ནང་ལོགས་ལ་ཨི་རན་གྱིས་དྲག་རྒོལ་མང་པོ་བྱས་པ། ལྷག་པར་དུ་ཨ་མི་རི་ཀ་གི་དམག་མི་གི་དམག་སྒར་ཡོད་ས་དེ་ཚོ་ལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་འདི་འདྲ་གི་ཐོག་ནས་བཤད་ཡོང་དུས་ད་རེས་ཀྱི་འཕུར་གྲུ་གི་དྲག་རྒོལ་དེ་འདྲ་ཡིན་ན་ཨི་རན་དང་འབྲེལ་བ་ངེས་ཅན་ཡོད་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་མཐའ་གཅིག་ཏུ་ཨི་རན་ཡིན་པ་ད་ལྟ་ཤེས་ཀྱི་མེད་པ། ཨ་ནི་འདིའི་དོན་ངོ་མ་སུ་གིས་བརྒྱབ་ཡིན་ཟེར་རྒྱུ་དེ་ད་ལྟ་ཁ་གསལ་པོ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ། ཡིན་པ་ཡིན་ནའི་UAE་སྲིད་གཞུང་གི་ཡིན་ན་རྡུལ་ཕྲན་གྱི་ལས་གཞི་ཡང་ན་རྡུལ་ཕྲན་གྱི་ནུས་ཤུགས་ལྟེ་གནས་འདི་ལ་དྲག་རྒོལ་ཕོག་ཡོད་པའི་གི་ཡོངས་གྲགས་ཀྱི་གནས་ཚུལ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ད་རེས་ཀྱི་དྲག་རྒོལ་བྱེད་ས་འདི་གི་ཨ་ནི་སྟབས་ལེགས་པ་ཅིག་ལ་ད་ད་རེས་ཀྱི་རྡུལ་ཕྲན་གྱི་ནུས་ཤུགས་ཀྱི་ད་ལྟེ་གནས་ཀྱི་མ་ལག་གཙོ་བོ་ཡོད་ས་དེ་ཚོ་གི་ཐོག་ལ་ཨ་ནི་དྲག་རྒོལ་ཕོག་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་ལྷག་པར་དུ་འདི་ཚོ་གི་ད་རྡུལ་ཕྲན་གྱི་ནུས་ཤུགས་ཀྱི་ལྟེ་གནས་དེ་འདྲ་ཡིན་པ་ཡིན་ན་ད་དེ་ཚོ་ལ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ར་བ། ཕྱི་ལོགས་ཀྱི་ར་བ་དང་ནང་གི་ར་བ་ཟེར་ནས་ད་གང་ལྟར་དེ་འདྲ་གི་ཡོད་ནི་ལས་མ་རེད། དེ་ཡིན་ཙམ་པ་ད་རེས་ཀྱི་དྲག་རྒོལ་ཕོག་རྒྱུ་འདི་འདྲ་ཡིན་ན་གཙོ་བོ་དེ་ཕྱི་ལོགས་ཀྱི་ར་བ། ད་གང་ལྟར་དེ་འདྲ་ཅིག་ནང་ལོགས་ལ་ཕོག་ཡོད་པ་རེད་མ་གཏོགས་ནང་ལོགས་ཀྱི་ར་བ་ནང་ལ་ཕོག་མེད་པ་ཟེར་གི་དེ་འདྲ་ཡིན་འདུག་ནང་ལོགས་ཀྱི་ར་བ་ནང་ལ་ཕོག་པ་ཡིན་ན་དེ་ནི་དེ་ཐད་ཀར་ད་ལྟ་རྡུལ་ཕྲན་གྱི་ད་ཆི་ཟེར་གི་རེད་གོ་ཅིག་ནུས་ཤུགས་ཀྱི་ལྟེ་གནས་ཨ་མ་ཡོད་ས། ཨ་མ་ཡོད་ས་ཟེར་དུས་ཙམ་པ་ད་འཕྲུལ་ཆས་དང་འདི་འདྲ་གི་ཁོ་རང་ཚོ་གི་ལས་ཀ་བྱེད་ས་གི་ལྟེ་བ་ཟེར་རྒྱུ་རེད་པ། དེ་ནང་རེད་ནས་ནི་དེ་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་ཕྱི་ལོགས་ཀྱི་ར་བ་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་ང་ཚོ་གི་ད་གློག་དེ་ཚོ་ཤི་འགྲོ་དུས་དེ་ནས་འཕྲུལ་ཆས་དེ་འདྲ་ཡར་སྤར་ནས་གློག་སྤར་ཡ་དེ་འདྲ་བཟོ་ལེ་མི་རེད། ད་དེ་ལ་བོད་སྐད་ནང་ལ་ང་ཚོ་རྐང་གློག་འདྲ་ལབ་གི་འདུག་ལོ། སང་ཞུ། Electrical Generator་ལབ་ཡ་འདི། འདི་འདྲའི་ཡོད་ས། འདི་འདྲ་གི་ད་མ་ཎི་འདྲ་ཡོད་རེད་བ། ཕྱི་ལོགས་ད་ལྟ་གི་ར་བ་དེ་གི་ཕྱི་ལོགས་འོ་དེའི་འདྲ་གཅིག་ལ་བརྒྱབ་ནས་དེ་ནས་རྨས་སྐྱོན་བྱེད་རྒྱུ་དང་གཏོར་རྒོལ་ངན་པ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་འབྲེལ་བའི་གི་ད་ལྟ་UAE་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་མི་ཤི་རྨས་གཏོང་རྒྱུ་དང་དེ་འདྲ་གང་ཡང་བྱུང་མེད་པ། མ་ཟད་པའི་གི་ཨ་ནི་ཀྱི་རྡུལ་ཕྲན་གྱི་ད་ནུས་ཤུགས་འདི་གི་ལྟེ་གནས་ཀྱི་ཆི་ཟེར་གི་རེད་གོ་ཅིག་གྲུབ་ཆ་འདྲ་མ་སོང་ན་གཙོ་བོ་ཡོད་ས་གི་ནང་སྙིང་དེ་ཚོ་ལ་སྐྱོན་ཆ་གང་ཡང་བྱུང་མེད་པ། དེ་བཞིན་གྱི་རྡུལ་ཕྲན་གྱི་ནུས་ཤུགས་སྤེལ་ས་གི་ཆེད་དུ་ད་རྡུལ་ཕྲན་གྱི་ལྡོག་འཕྲོ་ལོ་ཡ་ཅིག་ཡོད་རེད་བ། འཕྲུལ་ཆས་དེ་འདྲ་གི་རིགས་རི་ཨེག་ཊར་སོགས་ལོ་ཡ་དེ་འདྲ་ད་ལྟ་གི་ལྟེ་གནས་འདི་ནང་ལ་བཞི་ཙམ་ཡོད་ས་རེད། ཨ་ནི་དེ་ཚོ་གཅིག་ལ་ཡང་ཨ་ནི་ཀྱི་གནོད་སྐྱོན་ཕོག་མེད་པ། ད་ལྟ་དེ་ཚོ་གི་ཡིན་ན་རྒྱུན་ལྡན་ནང་བཞིན་གྱི་ལས་ཀ་བྱེད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་ལས་ཨ་ནི་ཀྱི་འཛམ་གླིང་གི་རྒྱལ་སྤྱི་གི་ད་དམིགས་བསལ་གྱི་རྡུལ་ཕྲན་གྱི་ལས་གཞི་དང་དེ་འདྲ་གི་ལྟ་སྲུང་བྱེད་མཁན་མ་རེད་ཁོ། IAEA་ལོ་ཡ་འདི་International Atomic Energy Agency་ལོ་ཡ་འདི་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན་ད་རེས་ཨ་ནི་ཀྱི་UAE་གི་རྡུལ་ཕྲན་གྱི་ད་ནུས་ཤུགས་ཀྱི་ལྟེ་གནས་འདི་འདྲ་གི་ལ་དྲག་རྒོལ་ཕོག་ཡོད་པ་ཡིན་ན་ཀྱང་ཨ་ནི་དྲག་རྒོལ་འདི་གི་ཆི་ཟེར་གི་རེད་གོ་ཅིག་རྡུལ་ཕྲན་གྱི་ད་དམིགས་བསལ་གྱི་ལྡོག་འཕྲོ། ཡང་ན་ཁོ་གི་གློག་ཅིག་ཡོད་རེད་བ། དེ་ཚོ་འོ་ནི་ཀྱི་ཉེན་ཁར་བྱས་པའི་གི་ད་དེ་འདྲ་གང་ཡང་ཅིག་ད་ལྟ་བྱུང་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནི་མ་འོངས་པ་ལ་འདི་ལྟ་བུ་གི་གནད་དོན་བྱུང་བ་ཡིན་ན་ད་དེ་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་ཡོད་པ། ས་ཆ་གཞན་པ་དང་མ་འདྲ་བ་རྡུལ་ཕྲན་གྱི་ནུས་ཤུགས་ལྟེ་གནས་འདི་འདྲ་ལ་དྲག་རྒོལ་ཕོག་པ་ཡིན་ན་འདི་ནང་ལོགས་ལ་ལྷག་པར་དུ་རྫས་རིགས་དང་འབྲེལ་བའི་གི་ལས་ཀ་ཆེན་པོ་ཅིག་ཡིན་དུས་ཨ་ནི་འདིའི་གི་གློག་དེ་ཚོ་ཡིན་ན་རྡུལ་ཕྲན་གྱི་ད་ལྟ་གི་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་གློག་རྒྱུན་དེ་འདྲ་ཡོད་ཤེས་མི་འདུག་རྡུལ་ཕྲན་གྱི་ནུས་ཤུགས་དང་འབྲེལ་བའི་གི་ད་དེ་ཚོ་གཅིག་ཕྱི་ལོགས་ལ་ཆགས་པ་ཡིན་ན་ད་དེ་ཧ་ལས་པ་གི་ཤུགས་ཚད་ཆེན་པོ་འགྲོ་ཐུབ་པ། དེ་འགྲོ་བ་ཡིན་ན་དེ་ནི་དེའི་གི་ཨ་ནི་ཀྱི་མི་ཚོ་ལ་ཐད་ཀར་གནོད་སྐྱོན་གཏོང་རྒྱུ་དང་དེ་བཞིན་གྱི་གཟུགས་པོ་ནང་ལོགས་ན་ཚ་འདྲ་མིན་བཟོ་རྒྱུ་གི་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཡོད་པ། དཔེ་འདྲ་ཆ་བཞག་ན་ཨ་མི་རི་ཀ་གི་ཉི་ཧོང་ལ་ད་དམག་ཆེན་གཉིས་པ་སྐབས་སུ་ལས་ཆི་ཟེར་གི་རེད་གོ་རྡུལ་ཕྲན་གྱི་འབར་མདེལ་དེ་འདྲ་བརྒྱབ་ནས་ད་ཞེད་སྣང་ཚ་བོ་གང་འདྲ་ཅིག་བཟོས་ཡོད་རེད། དེ་གི་ས་ཆ་དེ་ཚོ་ཡིན་ན་ད་ཧ་ལས་པ་གི་གཏོར་རྒོལ་གཏོང་བ་ད་རྦད་དེ་རྩ་བ་ཉིད་ནས་ཡར་སོས་ཐབས་མེད་པའི་ལྟ་བུ་གི་དེ་འདྲ་གི་གཏོར་རྒོལ་གཏོང་རྒྱུ་ཞེད་སྣང་ཚ་བོ་རྫས་ཞེད་སྣང་ཚ་བོ་ཡོད། དེ་ནི་མི་དེ་ཚོ་ཡིན་ན་རྦད་དེ་རིགས་རྒྱུད་ནས་རིགས་རྒྱུད་རྦད་དེ་ཆི་ཟེར་གི་རེད་གོ་ཅིག་ན་ཚ་འགོས་རྒྱུ་གི་དེ་འདྲ་གི་ལས་སྤྲང་མོ་ཡོང་བསྡད་དུས་འདི་ཚོ་ཚང་མ་ག་རེ་རེད་ཟེར་ཙམ་པ་དེ་གི་རྫས་ཤུགས་ཆེན་པོ་ཅིག་ཡོད་ཚ་དེ་འདི་ད་མི་གི་དབང་པོ་ནང་ལ་འཛུལ་འགྲོ་དུས་དེའི་གི་ཨ་ནི་ཀྱི་ན་ཚ་ངན་པ་བཟོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཚང་མ་གནས་ཚུལ་དེ་འདྲའི་རྗེས་ཤུལ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ནོར་ཤོང་གི་ཐོག་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།